གོ་ལ་དྲ་ཚོམས་ཆེན་པོ་འདི་ནང་ལ་ཞུགས་ཡོད་པའི་ཚོགས་མི་ཚང་མ་ལ་ཡང་སྐུ་ཁམས་བཟང་ཞུ་ཡ་ཡིན། དེ་ནས་ད་ལྟ་དེ་དྲ་གྲོགས་སྨོན་ལམ་འབྱུང་གནས་རྡོ་རྗེ་ལགས་ཀྱིས་ཨ་ནི་བསྟན་འཛིན་ལུང་རྟོགས་ལགས་དང་ཁོང་ཚོ་བཀའ་མོལ་གནང་བཞིན་ཡོད་ཀྱི་དེར་མ་ལ་ཡ་བཏང་འདུག་ཨ་ནི་ངས་སྐད་ཆ་དེ་ཚོ་གཅིག་ཉན་པ་ཡིན། འདི་ནང་ལོགས་ལ་ཡ་ཨ་ནི་ཡིན་པ་དང་མིན་པ་བཟོས་པ་དང་མིན་པ་དེ་ཡིན་པ་བཟོས་པ་དེ་འདྲའི་སྐད་ཆ་ཚིག་གཅིག་བཤད་མི་འདུག་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་རེད། སྔོན་མ་ད་ལྟ་ས་གནས་ག་པར་ཡིན་ན་རྒྱ་གར་གྱི་ས་གནས་ཁྲིམས་ཁང་གཅིག་ནང་ལོགས་ལ་ཡ། ཨ་ནི་མི་གི་ཕྱི་ལོགས་ནས་ད་ཞིབ་བརྟག་དཔྱད་བྱས་ནས་ཚང་མ་ནང་ལོགས་སླེབས་ཚར་ས་གི་ཨ་ནི་ས་ཆ་ནང་ལོགས་ལ་ཡ་མི་གཅིག་གིས་མེ་མདའ་འཁྱེར་ནས་ཨ་ནི་ཁྲིམས་རྩོད་པ་གཅིག་མེ་མདའ་བརྒྱབ་ནས་བསད་པ་རེད། དེ་བདེན་པ་རེད། ད་ག་ནང་བཞིན་རེད། ད་འདི་ནང་མ་གནས་ཚུལ་མང་པོ་ཞིག་ཁྱེད་རང་གསུངས་སོང་། ཡོངས་སུ་རྫོགས་པ་དེ་བདེན་པ་བདེན་རྐྱང་བྱས་ནས་རེད་ཟེར་ཞུ་ཡ་ཡིན་ད། དེ་ས་གནས་ས་ཐོག་དེ་གས་ལ་ཡ་གནས་ཚུལ་དེ་འདྲ་དེ་འདྲ་ཞིག་བྱུང་འདུག་རེད་བ། འདི་བཤད་པ་རེད་མ་གཏོགས་ཅིག་གིས་དེ་ལ་ཡ་ནི་ཅིག་ཡིན་པ་དང་མིན་པ་བཟོས་པ་མིན་པ་དེ་ཡིན་པ་བཟོས་པ་དེ་འདྲ་རྩ་བ་ཉིད་ནས་ག་གེ་ཅིག་བཤད་མི་འདུག་ཟེར་ཞུ་ཡ་ཡིན་ད། ད་ག་ནང་བཞིན་རེད། ཨ་ནི་ཅིག་འདི་དང་འདི་ནང་བཞིན་ང་རང་ཚོ་གི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡ་ད་སྤྱི་ཚོགས་ང་རང་ཚོ་གི་སྤྱི་ཚོགས་ཀྱི་ད་རྙོག་དྲ་ཞིག་ཡོད་རེད་བ། རྙོག་དྲ་མེད་ཟེར་ནས་རྙོག་དྲ་ཡོད་བསྡད་ཀྱི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་རྙོག་དྲ་ཡོང་མི་དགོས་ཡ་ཅིག་གི་གནས་སྟངས་དེ་ང་ཚོ་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། གང་ཡིན་ཟེར་ན། རང་ས་ཤོར་མཁན། འོ་ཡ། ཀྲུང་པོ་ལ་ཡ་སླེབས་བསྡད་མཁན་མི་སྣ་ཤ་སྟག་ཅིག་ཆགས་བསྡད་ཡོད་རེད། ཆོལ་ཁ་གསུམ་གྱི་མི་ད་ལྟ་བཙན་བྱོལ་ནང་ལོགས་ལ་ཡ་སུ་ཡོད་བསྡད་པ་ཡིན་ནའི་ཚང་མ་ཅིག་གི་དགྲ་བོ་གཅིག་གི་འོག་ནས་ད་ཕྱི་ལོགས་ལ་སླེབས་བསྡད་རྒྱུ་རྐྱང་རྐྱང་རེད། འདི་གས་འདི་གི་ཡོངས་རྫོགས་ཀྱི་དགྲ་བོ་འདི་གཅིག་ཆགས་བསྡད་ཀྱི་ཡོད་རེད། དགྲ་བོ་རྒྱ་ནག་འདི་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ལས་ད་དེ་ཅིག་གི་མི་སྣ་ཁ་ཤས་ཅིག་གིས་སོ་སོ་གི་ཨ་ནི་མིང་དང་རྐུབ་བཀྱག་དང་ཅིག་སོ་སོ་གི་ལྟོ་གོས་ཆེད་དུ་ལ་ཡ་ཨ་ནི་ང་རང་ཚོ་གི་རྩ་དོན་འདི་དྲན་པ་བརྗེད་བསྡད་མཁན་དེ་རེད་དོ། ད་འདི་གས་འདི་ལ་ཡ། འོ། མ། དེ་འདྲ་དེ་འདྲ་བྱེད་ཀྱི་འདུག་ད། དཔང་རྟགས་ཁུངས་དག་ཡོད་པའི་གི་སྐད་ཆ་བཤད་མཁན་གྱི་ཤ་སྟག་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ཅིག་གི་ད་དྲ་ཚོགས་པ་འདི་ནང་ལོགས་ལ་ཡ། མི་400་ཅིག་གི་མི་འདུག་མི་འདུག་ཅིག་ཞེ་དྲག་གི་ཧང་སང་ཡོད་མ་རེད། ཨ་ནི་ཁྱེད་རང་ཅིག་གི་ཚོགས་པ་གཞན་དག་མི་ཁྲི་ཕྲག་ཡོད་ས་གི་ཚོགས་པ་དེ་འདྲ་ཡོད་ཟེར་ནས་གསུང་གི་ཡོད་རེད། ཡོད་རེད། ཡོད་ཆོག་གི་ཡོད་རེད། ཡིན་ནའི་ལས་གསེར་གྱི་འཁོར་ལོའི་དྲ་ཚོམས་ཟེར་ཏེ། འདྲ་འདྲ་ནང་ནས་མི་འདྲ་ཅིག་ཡིན་བསམ་གྱི་འདུག་རོ། ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཚོགས་པ་འདིའི་ནང་ལོགས་ལ་ཡ། མི་སུས་ཀྱིས་སྐད་ཆ་བཤད་པ་ཡིན་ནའི། སྐད་ཆ་བཤད་ཆོག་གི་ཡོད་རེད། ཁྱེད་རང་ཡིན་ནའི་ལས་ད་ལྟ་དེ་ལ་བཀའ་མོལ་གནང་བཞིན་པ་གནང་དང་གནང་བཞིན་པ་རེད། སྔོན་མ་ཡིན་ནའི་སྐད་ཆ་བཤད་བསྡད་པ་རེད། ཡིན་ནའི་ལས་ཚོགས་པ་འདིའི་ནང་ལོགས་ལ་ཡ། ཡིན་པ་དེ་མིན་པ་བཟོས་པ་དང་མིན་པ་དེ་ཡིན་པ་བཟོས་པ་གི་བརྙན་ཐུང་དང་པར་དང་། ག་གེ་ཅིག་དེ་ནང་བཏང་ཆོག་གི་ཡོད་མ་རེད། ད་ག་ནང་བཞིན་རེད། ཚོགས་པ་གི་ཚོགས་གཙོ་ཡིན་ནའི་ཚོགས་གཙོ་ཟེར་ནའི་འདྲ། དྲ་བདག་ཟེར་ནའི་འདྲ། སྟངས་འཛིན་པ་ཟེར་ནའི་འདྲ། འདི་གས་འདི་གི་ཨ་ནི་ཚོགས་པ་འདི་ནང་ལོགས་ལ་ཡ། མ་བིན་དང་ཁྲམ་པ་བཤད་མཁན་འདི་འདྲ་འདུག་ན། ཁྱེད་རང་གིས་འདི་འདི་བཤད་སོང་ད། རྫུན་གཏམ་འདི་འདི་སྤེལ་སོང་ད་ཟེར་ནས་མར་བཤད་ཀྱི་ཡོད་རེད། ལམ་སྟོན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་པར་ཡིན་ནའི་རེད། བརྙན་ཐུང་ཡིན་ནའི་རེད། རྫུན་བཟོ་ཞིག་བྱས་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་རྙོག་དྲ་བསླངས་བསྡད་མཁན་འདི་གས་འདི་བཀག་གི་ཡོད་རེད། ད་ག་ནང་བཞིན་རེད། ང་རང་ཚོ་རྙོག་དྲ་ཡོང་མི་དགོས་ཡ་ཆོས་ཕྱོགས་ཀྱི་ཐོག་ནས། རྙོག་དྲ་བསླངས་བསྡད་མཁན་ཅིག་ཡོད་རེད་བ། འདི་གས་ཡོངས་རྫོགས་འདི་བཀག་ཚར་བ་རེད། འདི་ནང་ལོགས་ལ་ཡ་བཤད་ཆོག་གི་ཡོད་མ་རེད་འདི། ཚོགས་པ་འདྲ་འདྲ་ནང་ནས་མ་འདྲ་ཅིག་ཡིན་བསམ་གྱི་འདུག་ང་རང་གི་བསམ་ཚུལ་རེད་ད། ཡིན་ནའི་ལས་ཁྱེད་རང་འདྲ་བོ་ཅིག་ཡིན་ན་ད་ཅིག་མི་སྣ་སྟོང་ཕྲག་མང་པོ་ཡོད་ས་གི་ཁྲི་ཕྲག་ཡོད་ས་གི་ཚོགས་པ་ནང་ལོགས་ལ་ཡ་ཞུགས་ནས་ཨ་ནི་ཅིག་ཚོགས་གཙོ་དང་སྟངས་འཛིན་པ་སུ་ཡིན་ནའི་ལས་རང་སྣང་གང་འཆར་འོག་ལ་ཡ་ག་རེ་བྱས་ནས་བྱས་བཅུག་པར་ག་འདྲ་བཏང་ནས་བཏང་བཅུག་བརྙན་ཐུང་ག་འདྲ་བཏང་ནས་བཏང་བཅུག་མཆན་ག་འདྲ་བརྒྱབ་ནས་བརྒྱབ་བཅུག་ནས་བྱས་བསྡད་ས་དེ་ཚོ་ཡག་པོ་བརྩི་གི་ཡོད་ཀྱི་རེད། ཡིན་ནའི་ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཚོགས་པ་འདིའི་ནང་ལོགས་ལ་ཡ། པར་ཡིན་པ་དེ་མིན་པ་བཟོས། མིན་པ་དེ་ཡིན་པ་བཟོས། བརྙན་ཐུང་ཡིན་པ་དེ་མིན་པ་བཟོས། མིན་པ་དེ་ཡིན་པ་བཟོས་ནས་རྩ་བ་ཉིད་ནས་བཏང་བཅུག་གི་མེད། འོ་ཡ། དེ་གས་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་རྙོག་དྲ་གླེང་ཡ་ཅིག་གི་སྙིང་གཞི་ཆགས་ཀྱི་འདུག་བ། སྐུ་ངོ་སྤེན་པ་ཚེ་རིང་ཡིན་ནའི་འདྲ། ད་ག་ནང་བཞིན་ང་རང་ཚོ་གི་བཀའ་བློན་ཟུར་པ་རྣམ་པ་ཚོ་ཡིན་ནའི་འདྲ། ད་ག་ནང་བཞིན་ད་ལྟའི་ལས་ཐོག་གི་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་འདྲ། དེ་གས་སྒང་ལ་ཡ་ག་རེ་གསུང་ཡ་ཡོད་ནའི་མར་ཞལ་ནས་གསུང་རོགས་གནང་། རེད་བ། ད་ག་ནང་བཞིན་རེད། ཚོགས་པ་འདིའི་ནང་ལོགས་ལ་ཡ་ཆོལ་ཁ་བྱེ་བྲག་པ་གི་མིང་བཏོན་ནས་རྩ་བ་ཉིད་ནས་སྐད་ཆ་བཤད་ཆོག་གི་ཡོད་མ་རེད། ཁྱེད་རང་ཚོ་འདི་གས་དེ་གས་ཨ་ནི་ ཁ་ཤས་ཅིག་གིས་ཆོལ་ཁ་བྱེ་བྲག་པ་ཁ་ལ་ཁྱེར་ཆོས་ཀྱི་ཚིག་དེ་ཚོ་ཁ་ལ་ཁྱེར་ནས་ཁེ་ཕན་ལེན་མཁན་དེ་འདྲ་མང་པོ་འདུག་བ། ད་འདི་གས་ཡིན་ནའི་ལས་ཚོགས་པ་འདི་ནང་ལོགས་ལ་ལེན་ཆོག་གི་ཡོད་མ་རེད་དེ། ནོར་སོང་ན་ནོར་སོང་བཤད་ཀྱི་ཡོད་རེད། ཆོས་ཕྱོགས་ཐོག་ནས་རྩ་བ་ཉིད་ནས་སྐད་ཆ་བཤད་ཆོག་གི་ཡོད་མ་རེད། ད་ལྟ་ཚོགས་པ་ཁ་ཤས་ཅིག་ནང་ལོགས་ལ་ཡ། ཨ་ནི་ཆོས་ཀྱི་མགོ་སྐོར་མ་འགྲོ་ན་ཆབ་སྲིད་ཀྱི་མགོ་སྐོར་དང་། ཆབ་སྲིད་ཀྱི་མགོ་སྐོར་མ་འགྲོ་ན་ཆོས་ཕྱོགས་ཐོག་ནས་མགོ་སྐོར་བཏང་ནས། ཨ་ནི་མི་ཆེན་བླ་ཆེན་གྱི་མཚན་དེ་མཉམ་དུ་མར་བྲིས་ནས་སྐད་ཆ་བཤད་ཀྱི་འདུག་བ། འདི་གས་རྩ་བ་ཉིད་ནས་འདི་ན་བཤད་ཆོག་གི་ཡོད་མ་རེད་ད། སོ་སོ་གི་དོན་གྱི་བདག་པོ་སུ་གི་སྐད་ཆ་བཤད་པ་ཡིན་ནའི། འོ་ཡ། སྐད་ཆ་རང་བཤད་ནས་མི་སུ་གི་ནོར་སོང་ནས་ལ་འདི་རང་གི་སྒང་ལ་ཡ་བཤད་དགོས་ཀྱི་ཡོད་རེད། འོ། བྱས་ཙང་ཚོགས་པ་འདི་འདྲ་འདྲ་ནང་ནས་མ་འདྲ་ཅིག་ཡིན་བསམ་གྱི་འདུག་ཟེར་ཞུ་ཡ་ཡིན་ད། དངོས་གནས་ལ་ཡིན། འདི་མ་གཏོགས་ཅིག་གི་ཚོགས་པ་ཅིག་བཙུགས། ཨ་ནི་འདི་ལ་ཡ་ཅིག་འགན་ཁྱོན་ནས་མེད་པ། འོག་ལ་ཡ་ཨ་ནི་མི་གི་ག་རེ་བཤད་བཤད། ག་རེ་བྱས་བྱས། པར་གང་བཏང་། བརྙན་ཐུང་གང་བཏང་། སྐད་ཆ་གང་བཤད། རྫུན་གང་བཤད་བྱས་ནས་བྱས་བསྡད་པ་ཡིན་ན་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག